Hello guys, བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ། ད་ལྟ་དེ་རིང་ཡུན་རིང་པོ་ཅིག་ལ་ཡང་ད་བི་ལོག་ཞིག་བཟོས་ཀྱི་ཡིན་ར། བི་ལོག་བཟོ་དགོས་ད་དེ་རིང་རྒྱུ་མཚན་ནི་གང་ཡིན་ལབ་ག་ཞེ་ན། ང་ཚོས་ད་དེ་ནིའུ་ཡོག་སི་ཊི་ནང་ལོགས་ལ་དེ་ནས་མེན་ཧ་ཊན་ཕྱོགས་ལ་ནི་ལྷ་ས་ཟ་ཁང་། ལྷ་ས་ཟ་ཁང་ཡོད་ར། ལྷ་ས་ཟ་ཁང་ལ་ནི་ངའི་རོགས་པ་ཅིག་གི་ཟ་ཁང་ད་དེ་གསར་པ་འཇུས་ཡོད་ར། འདི་འཇུས་ཡོད་དེ་ཕ་གི་ལ་ད་ལོ་ཀེ་ཤན་རེད། ཁ་ལག་ག་འདྲ་ཡོད་མེད་ད་འཇུས་ནས་ཐུག་ཅིག་ད་ཟླ་བ་གསུམ་ཙམ་འགྲོ་གི་ར། ཡིན་དེ་ད་དེ་ཕ་གི་ལ་ཁ་ལག་ག་འདྲ་ཡོད་མེད་དེ་ནང་བཞིན་གྱི་ཨ་ནི་ཕ་གི་གི་ལོ་ཀེ་ཤན་ག་འདྲ་ཡོད་མེད་ཚང་མ་ངས་དེ་ཤེར་བྱེད་ཀྱི་ཡིན་ར། དེ་ནང་བཞིན་ཨ་ནི་ངས་བརྙན་ཐུང་གཟིགས་མཁན་མི་ཚོ་ཡོད་པ་བྱས་ན་ར། ཨ་ནི་མེན་ཧ་ཊན་གྱི་ལྷ་ས་ཟ་ཁང་ལ་ཡིན་གཅིག་མིན་གཅིག་ཊ་རའི་བྱེད་ག་ཕེབས་རོགས་གནང་། ཁ་ལག་དེ་ག་འདྲ་འདུག་ནི་ཚང་མ་དེ་ཡ་སྟོན་ཡོང་གི་ར། ཨོ་ཁེ། སོ་ང་ཚོ་གེང་དེ་འདུག་གི་དོ། ཡ། ང་ཚོ་དེ་ཧི་རོ་ཨ་ཚང་མ། ཨོ་ཁེ། ང་ཚོ་ཟ་ཁང་སླེབས་པ་དང་ནི་ངེད་ཀྱིས་འདི་བྱེད་འདུག་ངས་གང་ཡང་མ་ངེས་འདི་ནི་ལམ་ཁ་ཚོ་ཅིག་སྟོན་མི་ད། ཇི་མི། འདི་བི་རིཇ་དེ་མིང་ག་རེ། What is the name of this bridge? Bridge. Bridge. Bridge name is Portugal. Portugal Bridge. Kachak Kuchuk Bridge. Kachak. Oh, Kachak Kuchuk Bridge. Jimmy. Kachak Kuchuk Bridge. What's the name of the bridge? Kachak Kuchuk Bridge. Bridge. Okay, that's better. I don't know the name, but it's a bridge. Kachak Kuchuk Bridge. Kachak Kuchuk Bridge. Kachak Kuchuk Bridge. Ayam Bridge. ཝི་ལམ་བགས་ཀྱི་བི་རིཇ་དེ་ལ་ཊེན་དང་མོ་ཊ་འགྲོ་ས་ལམ་ཁ་གཅིག་པ་རེད་ད། No number. Okay, that is, there's traffic though. སླེབས་ཡོད། ལྷ་ས་ཟ་ཁང་ནང་ལ་ཡང་འཛུལ་འགྲོ་གི་ཡོད་རོ། འདི་མི་ཀ་ཀ་ཡ། ཞུ་དང་ཞུ་དང་། ཆོས་གྲུབ་གཏོང་དགོས་ར། ཆོས་གྲུབ་མི་ནི་ད་མཉམ་དུ་རྩིས་རྒྱག་ལ། དང་པ་དེ་ད་དེ་ནི་ཁོ་རང་འདི་མང་ཁ་རེད། བར་བེ་ཟར་མང་ཁ་ཅི་ས་དེ། ཨོ་ཁེ། ད་མེ་ནུ་དེ་དོ། སྦྱིན་བདག་ལགས་ཀྱིས་སརབ་བྱེད་ཀྱི་འདུག་ད་ཡག་པོ་ཞིག་ནས། ཀ་ཀ། ཨོ་རྒྱན། གསར་བ་དེ་ས་ཀི་ཡོད་ད་ས་ཀི། ཨོ་རྒྱན་ད་དེ་ལོ་ཀེ་ཤན་དང་དེ་ཚོ་གཅིག་ལ། ད་ནི་སི་པེ་ཤལ། སི་པེ་ཤལ་ད་དེ་ལ་ཐེན་ཐུག་སི་ཊར་ཕ་རའི་ཡོད་རེད། ཐེན་ཐུག་སྔོ་འཇོག་ཨ་ནི་དེ་ལ་ཨོབ་ཤན་ཝེ་ཇི་ཅི་ཀེན་པོརཀ་ལེམ་ཡོད་རེད། བིཕ་ཡོད་རེད། ཨ་ནི་རྒྱ་ཐུག་འཐུང་ན་རྒྱ་ཐུག་ཡོད་རེད། མོག་མོག་ཡོད་རེད། ལྷ་ས་ཀོམ་བོ་ཡོད་རེད། ཝེཇ་ཀོམ་བོ་ཡོད་རེད། ལ་ཕིང་ཡོད་རེད། ཉ་ཤ་ཡོད་མ་རེད་ལ། ཡ། ཡ་གའི་སི་ད་ང་ཚོ་དེ་ལ་སླེབས་ཡོད་ར། ད་ཐེན་ཐུག་བཏུང་ག་ཤོག་ཨ། ཐེན་ཐུག་བཏུང་ག། ད་དེ་ནི་ཡ། ཡིན་ག་ལོ་ཀེ་ཤན་ཚང་མ་སྟོན་སོང་བ། དེ་ཟ་ཁང་སླེབས་ཡོད། ཟ་ཁང་དཔེ་སྣང་བ་སྐྱིད་པོ་ཡག་པོ་འདུག་ཡ་ཀམ་ཕོར་ཊེ་བལ། ཨ་ནི་ཁྱེད་རྣམ་པ་ཚོ་ཕེབས་མཁན་ཡིན་ན་ཧྥི་རི་ཧྥི་རི་ཕྱིན་དེ་ལ། ལོ་ཀེ་ཤན་ཚང་མ་སྟོན་འདུག་སི་པེ་ཤལ་མོ་ཊ་བཏང་མཁན་རྣམ་པ་ཚོ། ཨ་ནི་ལོ་ཀེ་ཤན་དཔེ་ཡག་པོ་འདུག་ཕྱག་ལས་གནང་གི་མེད་མཁན་ནི་ཞལ་ལག་དང་མཆོད་པ་ནི་དེ་པ་ར་ཐེབས་ས། ཡག་པོ་འདུག་ལབ་ཞུ་ཡ་ཡིན། ཨོ་ཁེ། ཡ་ཨ་ནི་ངའི་མེ་ནུ་དང་ཚང་མ་ཧ་ལི་ག་ལི་སྟོན་ཡོང་གོ། ཨོ་ཁེ། ཨོ་ཁེ། བྲོ་བ་ག་འདྲ་འདུག་ལ་ཕིང་། ལ་ཕིང་སེར་པོ། བྲོ་བ་ག་འདྲ་འདུག་འོ་ཚོ་ལ་ཕིང་། ཨོ་ཁེ། ང་ཊ་རའི་ཞུ་ར་ལ་ཕིང་། ངས་ལ་ཕིང་ཞིག་ཊ་རའི་ཞུ། ཝའོ། ཨེ་པི་ཊའི་ཛར་མཆོད་མཁན་ཡིན་ག་བྱས་ན་ར། ཁ་ཚ་པོ་དགའ་མཁན་ཡིན་ག་བྱས་ན། ལ་ཕིང་མཆོད་དགོས་འདུག་ལ་ཕིང་སེར་པོ་སྐམ་པོ་དེ་དཔེ་མ་ཞིམ་པོ་འདུག་ཝའོ། སི་པེ་ཤལ་ལ་ཕིང་ལ་སི་ཝན་ཞིམ་པོ་དགོས་ར། སི་ཝན། Oh my goodness. ཁ་བར་སིང་བྱེད་ཀྱི་འདུག་ལ། Alright. མེ་ནུ་གཅིག་མེ་ནུ་གཅིག་བཞག་ གཅིག་བཞག་ན་འགྲིག་འདུག་རྒྱ་གར་གི། ད་ཅི་ཟིན་ཞལ་གར་ཅིག་མཆོད་དང་། ཀ་མ་ལབ་ས་ག་འདྲ་འདུག་དེ་ཊེ་སི་ཊི་ག་འདྲ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཅིག་ཊ་རའི་བྱེད་དང་། ཞིམ་པོ་བྱེད་དང་། མིང་ག་རེ་ཟེར། ཨ་ལི་ཀ་ཏ། ཨ་ལི་ཀ་ཏ། ཨ་ལི་ཀ་ཤ། ཨ་ལི་ཀ་ཤ་ཊི་རི་པལ། ཞིམ་པོ་འདུག་ཁ་ཞིམ་པོ་འདུག་ཨོ་ཁེ་ཡ། གཅིག་གཉིས་གསུམ། Cheers. འདི་གཅིག་ཟ། དེ་གཅིག་བཏུང་ལ། ཨིན་སི་ཊ་གྷ་རམ་ལ་པར་རྒྱག་མཁན་དེ་དང་། ག་ལེ་འདུག་ད། ཨིན་སི་ཊ་གྷ་རམ་འདི་ལ་པར་རྒྱག་མཁན། པེ་ཟར་ལྔ་ཡིན་པ། ཨ་ནི། ཤོ་བྱས། སུབ་བྱས། ཨ་འདི་སི་ཝན་རེད་ཤག་ཊ་རའི་བྱེད་པ། ཝའོ། དཔེ་མ་སྲིད་ཞིམ་པོ། སི་པེ་ཤལ་ཤ་ཁོ་རང་ལ་བྲོ་བ་དཔེ་ཆེན་པོ་འདུག་འདི་ཉི་མ་ད་ནི་སི་ཝན་ཉི་མ་པན་ཟ་ན་ད་ཡིན་ཨ་ཅང་ཅང་ཡིན་པ་རོ། ཤ་ཁོ་རང་དཔེ་མ་སྲིད་བྲོ་བ་ཆེན་པོ་རེད། You guys, everything okay? Yeah, thank you very much. Okay, sure, no problem. ཡང་འཛོམས་འདི་ཡང་བཏང་ན། འདི་ཡང་བཏང་ན། Beef mutton. Okay. ཐུག་དང་། ཀ་ཀ་བི་ཛི་ཀ་རང་ཚུར་གཏོར་འགྲོ་རེད། མོག་ཐུག་བྲོ་བ་དཔེ་ཆེན་པོ་འདུག་སི་པེ་ཤལ་སུབ་ཞིག་འདུག་སུབ་འདི་ལ་ཅི་མི་ཤེས་ག་རེ་རེ་བྱིན་འདུག་རོ། Oh my god. དཔེ་ཞིམ་པོ་བྲོ་བ་ཆེན་པོ་རེད་ཤག་རོ། མོག་ཐུག་བྲོ་བ་ཆེན་པོ་འདུག་སི་པེ་ཤལ་ཐུག་པ་ནང་ལོགས་ནང་དུ་སུབ་དེ་བྲོ་བ་ཆེ་བ་སུབ་ཞིག་འདུག་འདི་ཁོ་རང་ལ་དཔེ་བྲོ་བ་ཆེན་པོ་འདུག་འོ་དེ་ཞུ་ཡ་ཡིན། ཨོ་ཁེ། ད་འདི་མོག་མོག་དེ་ཡང་བིཕ་དང་ཅེབ་མིག་སི་གི་བྱེད་པའི་མོག་མོག་རེད་རོ། ད་འདི་ཊ་རའི་ཞུ་ག་ལེ་འདུག་རོ། ཨོ་ཁེ། ཨོ་ཁེ། ཡང་འཛོམས། ད་རིང་སྐད་དེ། འགྲེལ་བཤད་རྒྱག་ཏུ་ཞིམ་ར་འདུག་དེ། ང་དེ་ཕེ་བ་རིཊ་ཡིན། དེ་ཕེ་བ་རིཊ་རེད། ང་ཨ་ཀ་ཀ་ཟ་ཁང་གི་མི་རྟག་པར་འདི་རང་ཟ། ཨ་ལ་རེད། སི་ཝན་འདི་ཀོམ་བི་ནེ་ཤན་ཡག་པོ་འདུག་ཁྱོད་འདི་ག་རེ་སི་ཝན་ཁ་ཁ་ཞིག་ལས་འདུག་ཁྱོད་ལ། ངས་འདི་ཞིག་ ཡང་འཛོམས་ཕེ་བ་རི་ཊི་ག་རེ་ཡིན། སུ་པན་འདི་ག་ཚ་ཤོས་རེད། ཨོ་ཁེ། སི་པེ་ཤལ་ཁྱོད་ཀྱི་ལ་ཕིང་སི་མེན་འདི་ང་ཡིན་པའི་ཟུར་ལ། ཨོ་ཁེ། འདུག་འདུག་ད་གི་ལ་ཕིང་སི་མེན་འདི་དཔེ་ཁ་ཚ་བོ་འདུག་མ་གཞི་མོ་དཔེ་ཁ་ཚ་བོ་དགའ་བོ་ཡོད་རོ། འདི་ཡིན་ན་ནི་ལ་ཕིང་སི་མེན་འདི་ཞིམ་པོ་འདུག་མ་གཞི་ནས་ང་ཚོ་དེ་ལ་ཡང་སི་མེན་སྣ་ཁ་གཉིས་ཁོ་ཚོ་གི་མིག་སི་བྱེད་འདུག་དེ་ལ་ནི་སི་མེན་ནང་དེ་དཀར་བོ་དེ་བྱས་ང་ལ་ཡང་སི་མེན་ཁ་ཚ་བོ་ཁོ་དེ་མིག་སི་བྱེད་འདུག་དེ་འདྲ་རེད་ཤག་ང་ཚོ་ནམ་རྒྱུན་ཟ་ཁང་ལ་ཡིན་ན་སི་མེན་གཉིས་སླེབས་ཀྱི་ཡོད། གཅིག་སེར་པོ་འདྲ་བོ་གཅིག་ཀྱང་དེ་གཅིག་སི་མེན་ཁོ་རང་དམར་པོ་ཞིག་ཡོད་ཤག་དེ་ཁོ་ཚོ་མིག་སི་བྱེད་འདུག Beef Street ཐེན་ཐུག་དེ་འདི་རེད་ད། འདི། ཨ་ཚང་འདི་ཨ་ཚང་འདི་ཨ་ཚང་འདི་སྐམ་པོ་འདྲ་བོ་ལགས། སྦྱིན་བདག་ཁོ་རང་གིས་ད་རེ་ཀོ་མེན་ཌི་བྱེད་རྒྱུ་རེད་ད། ད་ཁོ་ཚོ་གི་ཨིན་ཇི་དང་དེ་ཚོ་གི་ཁ་ལག་མང་ཤོས་འདི་ཟ་གི་འདུག་ཟེར་ར། དེ་འདི་ཁོ་གིས་རེ་ཀོ་མེན་ཌི་བྱས་སོང་། གི་ཞིམ་ཉག་ཁ་བོ་འདུག་ལྟ་དུས་ག་རང་ལ་ད་ངས་ཊ་རའི་བྱེད་དགོས་ག་འདྲ་འདུག་ར། ཁོ་ཚ་ཚ་ག་འདྲ་འདུག་འདི་ག་འདྲ་འདུག This is Mr. Dawa Wesser for you. Happy birthday, alright? Enjoy your pork. ཨོ་ཁེ། འདི་པོག་ཅིག་རེད་དོ། མོ་ང་ཚོ་གོ་མི་འདུག་ཨ་ཚང་ཁོ་རང་འདི་འདྲེ་གོ་འདི་འདྲེ། ཡ། ད་འདི་ག་ཁྱོད་འདི་འདྲེ་ཤོད་ཀྱི་འདི། འདི་སི་ཊི་རིཊ་ཐེན་ཐུག་དེ་ག་རེ་འདུག་བྲོ་བ། ཞིམ་པོ་འདུག་ཨོ་ཁེ། འདི་པོག་ཅི་ལི། པོག་ཅི་ལི་བྱས། པོག་ཅི་ལི་འདི་ད་ང་རང་ཚོ་འདི་ད་པོག་ཅི་ལི་ཁོ་རང་ང་རང་ཚོ་ཡུ་ནིག་རེ་གུ་ལར་ང་ཚོ་པག་ཤ་ཕ་རའི་བྱས་ཡ། པོག་ཅི་ལི་པག་ཤ་ང་ཚོ་སྐྲག་རྒྱོ་བྱས་ཡ། འདི་འདྲ་བོ་འདྲ་བོ་རེད་འདུག་འདི་ཡིན་ན་ད་ངས་ཊ་རའི་ཊེ་སི་ཊི་ག་རེ་འདུག་འདི་ལྟ་དགོས་ཨ། འདི་ད་གཅིག་ཨ་ནི་འདི་མོག་མོག་འདི་ལྷ་ས་ཀོམ་བོ་ཡིན་ཟེར་རོ། ལྷ་ས་ཀོམ་བོ་མོག་མོག་ལབ་དུས་ཙམ་པ་ལ་ལྷ་ས་གི་མོག་མོག་ཡིན་པ། ལྷ་ས་རེ་སི་ཊོ་རན་གྱི་ད་མོག་མོག་ཡིན་པ་གང་ཞིག་ལ་ཨ་ནི་དེ་ནང་ལ་མོག་མོག་ཚང་མ་འདྲ་མ་འདྲ་ཡོད་ས་རེད། བིཕ་བྱས་དེ་ནི་སྔོ་ཡོད་རྒྱུ་དང་འོ་དང་དེ་འདྲ་མ་འདྲ་ཡོད་ས་རེད། མོག་མོག་སྣ་ཁ་ག་ཚོད་ཡོད་པ་ཚང་མ་དེ་ནང་ལ་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ལ་ལྷ་ས་རེ་སི་ཊོ་རན་གྱི་ཨ་ནི་ཤེབ་སི་པེ་ཤལ་ཀོམ་བོ་གི་མོག་མོག་དེ་འདི་ཡིན་ས། ཨོ་ཡ། ཤ་ཡོད་ཤ་མེད་མོག་མོག་ཤ་ཡོད་མོག་མོག་མིག་སི། ཨོ་ལེ། དེ་ན་ད་དུང་སི་པེ་ཤལ་ད། ཨ་ལི་གཱས་ཊི་རི་པལ། སི་པེ་ཤལ་ག་རེ་ཟེར། ཨ་ལི་གཱས་ཊི་རི་པལ་ད་9%། ཚང་སོང་། མོག་མོག་དེ་ག་རེ་ག་རེ་རེད། Then beef, chicken, beef and chive, and potato, mushroom, chive. ཨོ་ཁེ། ད་དེ་ཚང་མ་མོག་མོག་ཚང་མ་གཅིག་ལ་ཡོད་ས་རེད་བ། སྣ་ཁ་དྲུག་ཡོད་རེད། ཨོ། སྣ་ཁ་དྲུག I know this is potato. ཨོ་ཡ་ཡ། དེ་མོག་མོག་ཀོམ་བོ་མོག་མོག་དེ་འདི་རེད་ཤག་འདི་ང་ཚོ་འདི་ཨོ་ཕར་ཡིན། འདི་ང་ཚོ་ཡ་ནི་ཀོམ་པི་ལི་མེན་ཊ་རི་ཡིན་ས་ཤེབ་གི། ཤེབ་མ་རེད་ད། སྦྱིན་བདག་ཆེན་མོ་གི། སྦྱིན་བདག་ཆེན་མོ་གི། ཨོ་ལགས་སོ། ད་ངེད་ཀྱི་ཡ་འདི་ཊ་རའི་བྱེད་བ། ཨོ་ཤ་བཀྲ། ཕག་ཤ་ཤ་བཀྲ་རེད་པ། ཤ་བཀྲ། ད་ཊེ་སི་ཊི་ཡོད་རེད་བ། ང་རང་ཚོ་ནམ་རྒྱུན་གྱི་ང་ཚོ་ཟ་ཁང་དེ་ཚོ་ལ་ཤ་བཀྲ་ཟེར་གྱི་ཡོད་རེད། འདི་འདྲ་བོ་ཊེ་སི་ཊི་རེད་འདུག་ཡིན་ན་ཊེ་སི་ཊི་ནང་ལོགས་ལ་ཊེ་སི་ཊི་ཟ་ཁང་ཁ་ཤས་ཡང་ཤ་བཀྲ་ཊེ་སི་ཊི་ཞིམ་པོ་འདུག་ཟེར་གྱི་འདུག་འོ་དེ་རེད་ཤག་ད་ང་ཚོས་ད་ཤ་བཀྲ་ཊེ་སི་ཊི་དེ་གོམས་བསྡད་ཡོད་རེད་བ། ག་ན་ཡིན་ན་ད་དེར་སླེབས་མཁན་ཨིན་ཇི་རིགས་དང་དེ་ཚོ་ཤ་བཀྲ་ཊེ་སི་ཊི་གོམས་མེད་དུས་ཙམ་པ་ལ་འདི་ཟ་ར་ཞིམ་ཉོག་ཅིག་ད་ཊེ་སི་ཊི་གསར་པ་འདྲ་བོ་ཞིག་ཁོང་ཚོ་ཚོར་གྱི་འདུག་གཞན་ང་ཚོ་ཡིན་ན་ནམ་རྒྱུན་བོད་པ་ཟ་ཁང་ཞིག་དང་འགྲོ་དུས་ཙམ་པ་ལ་ཤ་བཀྲ་འདྲ་བོ་དང་དེ་འདྲ་འདྲ་མ་འདྲ་ཞིག་ཟ་ཡ་གི་གོམས་བསྡད་ཡོད་རེད་བ། ཤ་བཀྲ་དེ་ད་ང་ཚོ་བོད་པ་ནང་ལོགས་ལ་ཡུ་ནིག་འདྲ་བོ་ཆགས་བསྡད་ཡོད་རེད་བ། ཟ་ཁང་འགྲོ་ག་ཕྱིན་ན། ད་ངས་དེ་བི་ལོག་བཟོས་བསྡད་ཡོད་རེད་བ། ཁ་ལག་གི། ད་ངས་ཤེས་ཡ་གང་བཏང་སོང་། ཀ་སི་ཊ་མར་དེ། ཞིམ་པོ་དེ། དཔེ་ཞིམ་པོ་དེ། ང་ཁ་ཡ། ཨ་ཚང་གི་ཁ་ལག་ཨོ་ཟ་ཡིན་པ། ཁ་ལག་ཚང་མ་འདི་ཡ་ཡིན་ཟེར་ས་ནང་ནི། ཨ་ད་རེས་ནང་ལ་ཟ་ཡིན། བཏང་སྟེ། ཁ་ལག་ཟ་ཚར་ད། ད་འདི་ཤ་ཚང་མ་བཏོན་ཚར་སོང་། ལཱསི་པིས་ཅིག་རེད་ཟ་རེད། ད་ཁྱོད་དེ་ཤ་མེད། ཤ་མེད། དེ་མེད། Thank you སྦྱིན་བདག་ལགས། དེ་ནས་ཁ་ལག་དཔེ་ཞིམ་པོ་ཞིག་འདུག་ལགས་ལགས། ཨ་ནི་སྦྱིན་བདག་ལ་མ་ད་ཨ་ནུ་མ་ལེགས་ད། ངེད་ཀྱི་ཨ་ནི་འདི་ཡུ་ཊུབ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཞུ་ཡས་ཅིག་ལ་རེ་ཀོ་མེན་ཌི་ཞུ་ཡས་ཅིག་ལ་ད་དེ་ད་ངའི་ཨེ་ཌེ་རེ་སི་དེ་ཌི་སི་ཀི་རིབ་ཤན་བོག་སི་ལ་བཞག་གོ་ཨ་ནི་འདི་འོག་ལ་སྤྲད་དགོས་རེད། ཨ་ནི་དེ་ལ་ཕེབས་རོགས་བྱེད། ཕེབས་ཤོག་ཚང་མ་ཕེབས་ཤོག་ཨ། ཤོག་ཕེབས་ན་ཐེངས་མ་དང་པོ་ལ་སུ་ཤི་ལ་མ་ཅིག་ཕི་རི་ཡ་ད་ཐེངས་མ་དང་པོ་ལ། ངའི་སྤུ་གུ་དེ་དེ་ཅི་ཀིན་མོག་མོག་ཞུ་ཟ་སོང་། ཅི་ཀིན་མོག་མོག་8་ཐམ་པ་ཚང་མ་ཟ་སོང་། ཅི་ཀིན་མོག་མོག how many chicken momo did you eat? Eight. Four plus four. Eight, yeah? Equal eight. Still hungry? ཡ་ན། ཁ་ལག་ཟ་ཚར་བ་ཡིན། ཨོ་ཁེ། ད་ངེད་ཀྱི་ལོ་ཀེ་ཤན་འདི་སྟོན་དགོས་ར། Alright. དེ་ནས་ད་ཁ་ལག་ཟ་ཚར་བ་ཡིན། དེ་མར་ལོག་འགྲོ་གི་ཡོད། ཨ་ནི་སྤྱིར་བཏང་གི་ཁ་ལག་དཔེ་མ་སྲིད་ཞིམ་པོ་འདུག་ཨ་ནི་ཁྱེད་རྣམ་པ་ཚོ་ད་ནིའུ་ཡོག་ཀར་སི་པེ་ཤལ་ནིའུ་ཡོག་ཀར་དེ་ཚོ་ནི་འདི་ནས་ཡར་སླེབས་པ་ཡིན་ན་ནི་ཞལ་ལག་མཆོད་པ་ཕ་གི་ལ་ཕེབས་རོགས་གནང་། ཊ་རའི་བྱེད་དང་ཁ་ལག་ཞིམ་པོ་ཡོད་ན་ནི་ཡང་བར་བར་འགྲོ་ཡོད་ར། ང་ཚོ་འགྲོ་བ་ཡིན་ན་ནི་དཔེ་ཞིམ་པོ་བྱུང་སོང་ཁ་ལག་ཚོ་ར། འདི་དང་ཆབས་ཅིག་ཨ་ནི་ད་ཡུན་རིང་པོ་ཅིག་ལ་བི་ལོག་བཟོས་ཡིན། ཨ་ནི་མ་འོངས་པ་ཡང་དུས་ཚོད་རག་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཡང་བཟོ་གི་བཟོ་གི་ཞུ་གི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད། ཨ་ནི་ཡང་རྗེས་ལ་མུ་མཐུད་ནས་མཇལ་ཡོང་། ཨ་ནི་ཊེག་ཀེར། ཐུགས་རྗེ་ཆེ་གནང་། བའི་བའི།